གནང་མཁན་གྱི་སློབ་མ་ཚོ་ཡང་བསྐྱར་བྱས་པ་དགའ་པོ་ཞེ་དྲག་བྱུང་། འདིའི་སྔོན་ལ་ང་ཚོ་སྡེ་པ་དང་པོ་ཀ་སྡེ། ཅ་སྡེ། ཏ་སྡེ། པ་སྡེ་བྱས་བྱས་ད་ལྟ་ཙ་སྡེ་བྱས་སྡེ་པ་ལྔ་པ་བར་དུ་ཕར་ཕྱིན་ཚར་བ། ད་དེ་གས་དེ་ཡག་པོ་ཆགས་པའི་ནི་རེ་བ་དང་ཡིད་ཆེས་ཞེ་དྲག་ཡོད། ད་རིང་ང་ཚོ་ག་རེ་ཟེར་ན་སྡེ་པ་དྲུག་པ་ཞ་སྡེ། ཞ་སྡེའི་སྐོར་ལ་མར་སྦྱང་ཡག་བྱས། ཨ་ནི་ཡི་གེ་འདི་གས་དེ་འདིའི་སྔོན་ལ་ཡང་ང་ཚོ་ཞུས་ཚར་བ། ཞ། ཟ། འ། ཡ་ཞེས་ཡི་གེ་བཞི་པོ་འདི་གས་ལ་སྡེ་པ་དྲུག་པ་ཞ་སྡེ་ལབ་ཀྱི་རེད་བ། ད་འདི་གས་ཀྱི་ཡིག་གཟུགས་བྲིས་ཡག་དེ་ངས་མདོར་བསྡུས་མར་ཞུས་པ་ཡིན་ན། དང་པོ་དེ་དབུ་དེ་ཞ་གི་དབུ་དེ་འདུག་པ། དེ་ན་དེ་ནས་འདུག་སྒོར་སྒོར་ཅིག་བཟོས་ན། དེ་ཞོར་ནས་འདུག་ཅེས་ནང་ལོགས་བལྟས་ཚེ་ཕྱི་ལོགས་ལ་ཕྱིན་པར་བྱས་འདུག་བྲིས་གནང་ན་འདིའི་འཁོར་གྱི་དེ་གས་ཆེ་ཆུང་གཅིག་པ་རང་ཞིག་ཡོད་པ་བྱས། ཞ། ཟ་བྲིས་ན་དེ་དང་པོ་དབུ་དེ་ཕར་བྱས། དེ་ནས་འདི་ཞབས་དེ་འདུག་འཐེན་ན། དེ་ནས་འདི་ཇ་ཤ་ན་འདུག་དཀྱིལ་དེ་འདུག་འཐེན་པས་ན་འདི་གཉིས་ཡར་མར་ཆེ་ཆུང་མ་ཤོར་ཡག་ཏོག་ཙམ་ཁྱད་པར་ཡོད་རེད་བ། འོ་དེ་བྱས། ད་འ་བྲིས་ན་དུས་ཁ་ཅིག་གིས་རིགས་གཅིག་གིས་འདིའི་འོག་ནས་འདུག་ཡར་འཐེན་གྱི་རེད། ད་ང་ཚོ་དབུ་ཅན་ཟེར་དུས་དབུ་ཡོད་པ་ཡིན་དུས་དེ་པ་དང་པོ་དེ་དབུ་དེ་འདུག་ཕར་ཏོག་ཙམ་འཐེན་ན་དེ་འདུག་བྱས། ནང་ལོགས་ཚུར་སྐྱོན། མར་ཏོག་ཙམ་ཡོད་བྱས། ཕར་ཏོག་ཙམ་ཁྲ་དང་འདི་འདྲ་རེ་ཅིག་ཡོད་བྱས། ད་ཡ་བྲིས་ན་འདུག་པ། འདུག་པ་གཅིག་བྱས། ཡང་བསྐྱར་འདུག་པ་གྲུ་གསུམ་ཐུང་ཐུང་གཅིག་གཉིས་བྱས། ཕྱི་ལོགས་ཏོག་ཙམ་ཡོད་པ་ག་ཅིག་འདུག་ཡར་བཀུག་ན། འདིའི་ཞོར་ནས་འདུག་མར་སར་འཐེན་ན། དེའི་གྲུ་གསུམ་བྱས་འདུག་མར་སྦྱར་བཞག་ན། ཞ། ཡང་ག་ས་ཡ་བྱས། ཞ། ཟ། འ། ཡ། དེ་འདྲ་བྱས། ད་འདི་ཡི་གེ་ཏོག་ཙམ་ཆད་ག་ནས་ངོ་སྤྲོད་ཞུས་པ་ཡིན་ན། ཡིག་གཟུགས་ཆད་ག་ནས་ངོ་སྤྲོད་ཞུས་ན་དང་པོ་ཞ་བྲིས་ན་འདི་དབུ་དེ་འདུག་པ་ད་ག་དེ་བྱས། འདི་འདུག་མར་འདུག་བྱས། དེ་ནས་འདུག་ནང་ལོགས་ལ་ཡོད་པ་རེད་འདུག་ཟེར་ཆེ་ཆུང་གི་ནང་ལོགས་འཁོར་རྒྱ་དེ། དེའི་ནང་ལོགས་དུ་འདི་གས་དེ་ཆེ་ཆུང་གཅིག་པ་ར་བཞག་ན་ཞ་བ་འདུག་བྱས། ཟ་བྲིས་ན་འདི་འདུག་པ་དབུ་དེ་འདུག་ཟིན་པ་བྱས་འདུག་བྱས། དེ་ནས་ཞབས་དེ་འཐེན་ན་འདུག་མར་ས། འདི་འདུག་སྦྱར་ན་དེ། དཀྱིལ་ནས་འདུག་བྱས་ཏོག་ཙམ་མར་བབས་པ་རེ་བྱས་པ་ཡིན་ན་ཁོའི་ཆེ་ཆུང་དེ་གས་གཅིག་པ་ཆགས་འདུག་བ། འོ་དེ་ཟ་བྱས། ད་འ་བྲིས་དུས་པ་དུ་འདུག་སྒོ་དེ་འདུག་བྱས། དེ་དུས་ནས་འདུག་ཚུར་ཡོང་ན། དེ་འདུག་སར་བལྟས་བྱས། འདི་འདྲས་བྱས་འདུག་ཟེར། བྱས། ཡ་བྲིས་ན་དུས་དེ་ལ་གྲུ་གསུམ་གཅིག་ཡང་བསྐྱར་གྲུ་གསུམ་གཅིག་ཨ་ནི་ཕྱི་ལོགས་ཏོག་ཙམ་ཡོད་བྱས་འདུག་བཀུག་ན། འདིའི་ཞོར་ནས་འདུག་སར་མར་འཐེན། ད་ཁྲིད་དེ་ནས་འདུག་བྱས། དེ་ཚོའི་ནང་ལོགས་སྟོང་ཆ་དེ་ཚོ་ཆེ་ཆུང་གཅིག་པ་དགོས་ཡག་དེ་གལ་ཆེན་པོ་རེད། ཡིག་གཟུགས་སྙིང་རྗེ་མོ་ཆགས་འགྲོ་གི་རེད་བ། འདུག་བྱས། ཞ། ཟ། འ། ཡ། ཅེས་ཡི་གེ་བཞི་པོ་དེ་གས་བྱས། ད་དེ་གས་ཀྱི་མིང་ཚིག་བཟོས་པ་ཡིན་ན་ཞ་དེ་ལ་ག་རེ་བཟོ་གི་རེད། ད་བཟོ་ཡག་མང་པོ་ཡོད་པའི་ནང་ནས་ང་ཚོ་དཔེ་མཚོན་ལྟ་བུ་ཅིག་དང་པོ་དེ་ཞ་དེ་འདུག་བྲིས་ན། འདི་བྱས། ཞ་འདུག་བྱས་ཞ། དེ་ལ་ག་རེ་བསྡོམས་ན། ལ་ཅིག་བསྡོམས། ག་རེ་ཆགས། ཞ། ལ། ཞ་ལ་ཞ་ལ། ཞ་ལ་ཞ་ལ། ཞ་ལ་ཟེར་ན་ཁང་པའི་ས་སྟེང་སྒང་ལ་བཏིང་བཞག་འཇམ་པོ་དེ་རེད་བ། འཇམ་པོ་བཟོས་བཞག་ཞ་ལ་འཇམ་པོ་རེད་བ། ཞ་ལ་ཟེར་རེད་བ། འོ་དེ་ཞ་ལ་ཞ་ལ། ཞ་ལ་ཞ་ལ་བྱས། ད་ག་རེ་རེད། གཉིས་པ་དེ་ཟ། ཟ་བྱས། ཟ་དེ་ལ་མ་ཅིག་སྦྱར་ན། ཟ་མ་ཟ་མ། ཟ་མ་ཟ་མ། ཟ་མ་ཟེར་ན་ང་རང་ཚོའི་ཟ་ཡག་གི་ལྟོ་ཆས་ཀྱི་མིང་ཅིག་རེད་བ། སྤྱི་མིང་ལ་ཡ་ཟ་མ། རེད་བ། ཟ་མ། འོ་ཡ། ཨ་ནི་ཟ་མ་ཟས་པས། འོ་ཟ་མ་ཟས་ཚར། འོ་དེ་བྱས། ཡང་ཙང་ཟ་མ་ཟ་མ། ཟ་མ་ཟེར་ན་ཁ་ལག་སྤྱི་མིང་ཟ་མ་ཟེར་གྱི་ཡོད་རེད་བ། ད་དེ་ནས་ག་རེ་སླེབས་སོང་། འ། འ་བྱས། འདི་ལ་ཆ་ཅིག་སྦྱར་ན། འ་ཆ་འ་ཆ། འ་ཆ་འ་ཆ། འ་ཆ་ལབ་ན་ག་རེ་ལབ་པ་རེད་ཟེར་ན། རང་གིས་ངོ་ཚ་ཡག་གི་ལས་ཀ་བྱས་ན་མི་གཞན་པ་གིས་ཨ་ལས་ཟེར་བྱས་པ་དང་ཁྱེད་རང་ངོ་ཚ་ཟེར་བྱས་ཨ་ལས་ཟེར་འཕྱ་སྨོད་བྱས་བྱས་པ་འདི་ལ་འ་ཆ། འ་ཆ་སྐྱེ་གི། ཁོང་ཚོས་ང་ལ་འ་ཆ་སྐྱེ་གི། ངས་ལས་ཀ་སྡུག་ཅག་བྱས་ཙང་ཁོང་ཚོས་ང་ལ་འ་ཆ་སྐྱེ་གི་ཟེར་བ་འ་ཆ། འོ་དེ་འ་ཆ་ཟེར་བྱས། ད་དེ་ནས་ཡ། ཡ་དེ་བྲིས་གནང་དུས་འདུག་ཟུར་གསུམ་གཅིག་ཟུར་གསུམ་གཉིས། ཕར་ན་ཕྱི་ལོགས་ལ་ཡོད་པར་བྱས་ནང་ལོགས་ལ་ཡར་ཕུག་འདི་ཞོར་ནས་འདུག་བྱས་ན། ཡ། འདི་ལ། མ་ཅིག་བཞག་ན། ཡ་མ་ཡ་མ། ཡ་མ་ཡ་མ། ཡ་མ་ལབ་ན་ཨ་མཆོག་གི་འཁྲིས་མིག་གི་ད་ཨ་མཆོག་གི་འཁྲིས་དེ་ལ་ཡོད་རེད། ཡ་མ། མཚམས་མཚམས་ལ་ཡ་གཅིག་གི་ན་ཚ་ཏིག་ཚ་པོ་ཞིག་བཏང་གི་རེད། འོ་དེ་ཡ་མ་ན་གི་ཟེར་བ་ཡ་མ། འོ་ཡ་མ་ཡ་མ། ཡ་མ་ཡ་མ། མངར་ཆ་ལ་སོགས་པ་མང་པོ་ཟེར་ན་ཡ་མ་ལ་གནོད་ཀྱི་རེད་ཡིན་ལབ་ཡོད་རེད་བ། འོ་དེ་ཡ་མ་ཡ་མ། ཡ་མ་ཡ་མ། འོ་ཡ། ད་དེ་རིང་གང་ཚོ་གར་སྦྱངས་པ་རེད་ཟེར་ན། ཨ་ནི་སྡེ་པ་དྲུག་པ་ཞ་སྡེ་གི་ཡི་གེའི་སྒྲ་དེ་གའི་འདོན་སྟངས་གཅིག་བྱས། དེ་ནས་ཡིག་གཟུགས་བྲིས་སྟངས་དེ་གའི་དེ་ཞིབ་ཕྲ་གཅིག་བྱས། འདིའི་རྗེས་ལ་ཡ་ཨ་ནི་ཞ་ནས་ཡ་བར་དུ་ལ་ཡ་ཨ་ནི་ཡི་གེ་བཞི་པོ་དེ་གའི་ལ་ཨ་ནི་མིང་ག་འདྲས་བཟོ་དགོས་མིན་རྐྱང་པའི་ཐོག་ནས་རེད་བ། ཁ་སྐད་མ་སྦྱར་བྱས་ཁོ་རང་ཁ་ཚང་གི་ཐོག་ནས་ཨ་ནི་མིང་ག་འདྲས་བཟོ་དགོས་མིན་འདི་ཨ་ནི་མདོར་བསྡུས་ཅིག་མར་ངོ་སྤྲོད་དུ་ཞུས་རེད། བྱས་ཙང་དེ་རིང་སློབ་ཚན་འོ་དེ་འདྲས་བྱས། ཡང་གཞུག་གུ་མུ་མཐུད་ནས་འདི་རྗེས་ཀྱི་སློབ་ཚན་དེ་གའི་དེ་མར་ཞུ་ཡ་བྱས། དེ་རིང་བདག་འཛིན་བཀྲ་ཤིས་བདེ་ལེགས།